Hi, welcome back to Puseven channel. ཨ་ནི་ཁྱེད་སབ་སི་ཀ་རའིབ་གྱིས་ཀྱི་སབ་སི་ཀ་རའིབ་གྱིས་ཡང་ཚོ་ཉིད་ལ་བདེ་སྐྱིད་ནས་ཚ་བའི་རང་ཉིད་ལ་ཡང་ཨ་ནི་མོ་ཊ་ནང་སྣུམ་བླུག་ཡས་དང་ཨ་ནི་རུམ་གྱི་རེན་ཊི་རུམ་གྱི་ཚང་མ་ཨ་ནི་སབ་སི་ཀ་རའིབ་གྱི་འགྲམ་དེ་དེ་ཨ་ནི་དེ་ཉིད་སབ་སི་ཀ་རའིབ་གསུམ་ཞིག་ཡང་ཁ་ལ་ལོས་ཅིག་ཟ་འོང་དེ་ཚང་མ་ལ་ང་འགྲོ་མེད་ར། ད་ལྟ་དེ་ཡང་སྙིང་རྗེ། ས་པེ་ལི་ལ་ད་ང་ཕྱུག་པོ་ཡིན་ན་འགྲིག་རེད་ལ་སྐྱེ་དམན་ཡིན་སྐྱེ་དམན་ཚེར་སྐྱོ་རེད་མ་རེད་ལ་སྐྱེ་དམན་ལ་འོང་སྐྱེ་དམན་བསྟན་རེད་སྙིང་རྗེ། ཨ་ནི་ཡང་ངའི་བི་ཌིའོ་ལྟ་དོ་སི་པེ་ཤ་ལི་སི་པེ་ཤ་ལི་ལགས་ཤིག་ང་རང་རིང་ཆེ་གི་འདུག་མེན་ལྟེ་བ་དེ་ངའི་ལྟ་དོ་ཨ་ནུ་ཝིལ་ཤིན་ལེ་ཡིན་རང་སྐྱེ་དམན་དགོས་འདུག་ལ་མཉམ་དུ་ཁྱེར་འོང་རེད་ལ་ས་མོ་རང་མཉམ་པ་སྤྲད་ཡིན་ད་ཧོང་སྐྱེ་དམན་ཁ་ཐུག་ཡིན་ད་ན་ངའི་རུམ་དུ་ལྕགས་ཤིག་ན་འོང་འདུག་རང་རུམ་མི་འདི་ན་དེ་ཉུང་མེད་ས་པེ་ན། ང་ཡང་དེ་རིང་ཡང་སེམས་པ་ཡོད་དགོས་བྱུང་སོང་། ང་ཡང་དེ་ཧོབ་བྱེད་མེད། མིག་ནས་མིག་ཆུ་ཐོན་སོང་ཟེ། ཤོ་ཟེར་བ་པེ་ཤ་དེ་པུ་ར་ང་ཚོ་བྱེད་དགོས་ངས་བྱེད་དགོས་ལ་ནི་ཡ་ང་ལ་སྐད་བཏང་སོང་། ད་ང་ལོ་10་བྱུང་ཐུབ་པོ་ཐུབ་ཡ་ད་ཡོད། ང་ཡང་དེ་ཧོབ་ལོ་བྱེད་མེད། རུམ་འདི་ནི་ཡ་ཡག་པོ་ཡོད་ཡ་ཡོད་ཡག་པོ་རུམ་ཡ་ཟེར་ཡིན་ཟེ། ཁོ་ང་མ་ཡོང་ངེད་ལ་རུམ་ཡ་ཟེར་ཡོད། ང་ལ་ང་གཅིག་པུ་ཡོང་དགོས་ལ་མེད་ཟེར། སྐྱེ་དམན་པའི་མཉམ་དུ་ཡོང་དགོས་ཡོད་ཟེར། མཉམ་དུ་ཐུག་ཡ་ཡིན་ཟེར། ཡང་རྗེས་ལ་ཐུག་གི་མ་རེད་ལ་ཟེར་ཡིན་ཟེ། འོན་ཏེ་ང་སེམས་པ་དཔེ་དགའ་བོ་བྱུང་། ཁོ་ངས་གལ་སྲིད་བརྙན་ཐུང་ནང་སྟོན་ཐུབ་ན། གལ་སྲིད་བརྙན་ཐུང་ནང་ཁོ་ཐོན་ཐུབ་ན་ངས་བརྙན་ཐུང་ནང་པ་ཁ་སྟོན་འོང་ལོ། འོ་འདི་ནས་རྒྱབ་སྐྱོར་གནང་ན་སེམས་པ་སྐྱིད་པོ་འདུག་ཡ། ང་ཨ་ནི་དམིགས་ཡུལ་རོ་ཁྱེད་མེད་ཇོ་རོ་མོ། མིག་ནས་མིག་ཆུ་མིག་ཆུ་ཤོར་ངེས་རོ་ཟེར་ཟེར་ནས་ཨེགས་པེག་ཊི་བྱེད་མེད། ཨ་ནི་ང་སེར་སྐྱོ་ཡིན་ནམ་གྱི་ཨ་ནི་ཁོ་རང་སྙིང་རྗེ་ཡག་པོ་དེ་ཤི་ན་བོད་པ་ལ་དྭགས་ནས་བསྡད་མཁན་ཡིན་ཟེར་ར། བོད་པ་ལ་དྭགས་བསྡད་མཁན་རེད། ང་ཡོད་ནོ་སོང་ནོ། ང་གོས་ཤིང་མེད་མི་གཞན་པ་མང་ཆེ་འདི་བསྡད་མྱོང་ཡིན་གྱི་རེད། ཡིན་ན་ང་འདི་བསྡད་མྱོང་མེད། ཁ་ལོར་ད་ངའི་ཕེ་མི་ལི་ངའི་སྤུན་ཀྱག་བུ་མོ་དེ་ཚོ་ཚང་མ་འདི་བསྡད་འོ་རེད། ཡིན་ནའི་སེ་པེ་ལ་ངའི་འདི་བསྡད་མེད་དེ་ད་ཐུབ་ཐུབ་འོ་པེ་དེ། ཧུང་ནོ་ཧང་སེ། འདོག་པའི་པི་ཅི་ནང་ཐུང་དོ་དེ་རུ་སོང་དུ། ཉིན་ཤས་ང་ལ་ཤ་ངམ་པོ་ཉོས། ང་ལ་ཤ་ངམ་པོ་ཉོས་ས། ཝི་ལོག་ནང་ལ་ཧ་གོ་ད་ཟླ་བ་ཤ་གོ་ཡོད་རེད་རེད། ཤ་ངམ་པོ་ཉོས་སོང་། ཨ་ཡ་ད་ལྟ་ང་ལ་ཡོད་ལེ་མཚམས་ག་རེ་ནས་ར་ཨ་ངས་སྟོན་བ་ལོ། དེ་མི་ག་ལ་སྟེ། ཁོ་ང་རུམ་བུག་རུམ་དེ་ཆེ་དེ་སོ་རུམ་ནི་མི་ལེན་དེ་ཡོ། ཨ་ནི་ད་ལོ་10་སོ་ལ་ཏུ་ལོ་10་སོ་ལ་ཡོ། མ་རུམ་ཅི་ཏོ་ཨལ་དོ་དེ་ཚ་བེལ་གི་བེག་དང་པོ་ཤོག་ར་ང་ཡིན་དུས་རུམ་ཡིན་དེ་ཉི་མ་ཡང་ཅི་ལ། ནས། ཡུལ་ཡག་པོ་དེ། དངོས་གནས་ལ་ཡིན་ང་འདི་དེ་ཉི་མའི་རུ་མི་འདྲ། སང་ཅི་ནས། དངོས་གནས་འོར་དེ་ཉི་མའི་འདི་ན། འདི། ཁོ་ལོ་དེ་སབ་སི་ཀ་རའི་བར་རེད་བ། གཅིག་ལ་ཡེ་ལབ། Thank you. Thank you. ང་ཚོ་བ་ཡུ་རོ་ལྟ་གི་ཡོད་འདུག་ལབ། ཁོ་ཚོས་ཡང་ཚེ་འཕེལ་ལ་རོགས་པ་བྱེད་རོགས་བྱེད། གང་མང་མང་རོགས་པ་བྱེད་རོགས་བྱེད། མི་དེ་ཁོ་ཚོ་མི་དེ་ཡང་ཅི་ཅི་མི་དེ་དཀའ་ངལ་འཕྲད་དུ་ཡོད་དེ། དཀའ་ངལ་འཕྲད་རྒྱུ་དེ་མི་དེ་ཡང་ཁྱེད་རང་ཚོ་གིས་གང་མང་མང་རོགས་པ་བྱེད་དང་། ཚེ་འཕེལ་མི་སྲིད་ཀྱི་ཡང་ནི་ཡག་པོ་ཡོད་དེ་མ་འོངས་པ་ལ་མི་དེ་ཡང་ནི་ཁོ་ཚོ་ལ་ཕན་ཐོགས་ཀྱི་རེད། མི་ཚེ་དེ་ང་རང་ཚོ་བོད་མི་རིགས་གཅིག་པ་རེད་བ། ཨ་འདི་མ་ཤེས་ང་གཞན་པ་ལྟ་ངན་སྐྱེལ་ལ་ཡ་མེད། ཨ་ནི་སྙིང་ཐག་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་ཡང་སྙན་པོ་ཡག་པོ་གསུངས་ཐུབ། ཁྱེད་ནང་སུ་ཡ་དྲན། ཨོ་འདིར་དྲན་ད། Good morning ཚང་མ་ལོ་ལ། སྔ་དྲོ་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས་ལབ་ན་ད་ང་རང་ཤིང་ཞུ་གི་རེད་ད་ལྟ། ད་ངོ་ད་ཨ་ནི་ཚ་བེལ་གྱི་ཧོ་ལོ་ ད་ང་འགྲོ་ལ་ནི་ལས་ཟ་ལ་ལ་སྙིང་རྗེ་ཡག་པོ་འདུག་ར་ཡ། ཨ་ནི་དང་པོ་ང་ཚོ་ཁ་ལག་ཟ་ཁྱེར་འགྲོ་སོ་ཁ་བཏགས་ཡོད་ཟེར་ར། སྐེ་ལ་ཁ་བཏགས་ཡོད། ཨ་ནི་ཁ་ལག་ཟ་ཁྱེར་འགྲོ་ཟེར་ར། སྙིང་རྗེ། ཨ་ནི་ཚེ་འཕེལ་ལགས་ངས་ལབ་ད་སྐྱེ་དམན་མ་ཁྱེར་ནས་འགྲིག་ར། མ་རེད་སྐྱེ་དམན་ཁྱེར་དགོས་ཡོད་ལ་སྙིང་རྗེ། ཨ་ནི་ཁ་ལག་ཟ་ས་སླེབས་ར། ཨ་ནི་ང་ལ་སྐད་ཆ་མང་པོ་བཤད་མ་ཟ་འོ་རང་སེར་སྐྱ་མ་ཧ་གོ་ར། སྐད་ཆ་མང་པོ་བཤད་མ་ཟ། ཡིན་ནའི་སྙིང་རྗེ་བསླབ་བྱ་ཡག་པོ་གྱིས། སྐད་ཆ་བསླབ་བྱ་ཡག་པོ་གྱིས་ཟེར་ར། ཨ་ནི་ཁ་ལོ། ཨ་ནི་ངས་བི་ཌིའོ་ལྟ་དོ། ཨ་ནི་ངས་བི་ཌིའོ་ངས་ལྟ་དོ། ཨ་ནི་ལོ་ལི་དུ། ངུ་ཆུ་ཆུ་འདུག་མ་ངུ་ཨ་འགྲོ་ལེ་སྙིང་རྗེ། ཨ་ནི་སེམས་ཁྲལ་མ་བྱེད་འགྲོ་ལེ་ཟེར་ར། ཨ་ནི་རོགས་པ་ཆུང་ཆུང་ཅིག་བྱེད་ཟེར་ར། ཨ་ནི་ནང་ལ་ཅ་ལག་ག་རེ་དགོས་འདུག་ལེ་ཟེར། ཁྱོད་ད་ལྟ་ཅ་ལག་འགྲོ་ག་རེ་དགོས་འདུག་ལེ་ཟེར། མོ་ལེན་ར། མོ་ལེན་འདི་ར། མ་རེད་སྤྲད་ཡིན་སྤྲད་ཡིན་ཟེར། ཨ་ནི་ཁ་ལོག་ད། ཨ་ནི་མ་རབས་ཚ་བོ་ཆེ་མེད་ར། ཨ་ནི་ཁ་ད་ལྟ་མེན་ད་ལྟ་ག་རེ་དགོས་འདུག་ལེ་ཟེར། ད་ཁ་ལོག་ནི་ང་ཚོ་མ་རབས་ཆེ་ནི་ཆུང་མོ་ཆུང་མོ་ལབ་མེད་ར། ཚེ་འཕེལ་ལོས་ཅུང་ཚེ་འཕེལ་གྱི་ཁ་ལ་སོང་ཡ། ཝ་ཤིང་མ་ཤིང་ལ་འོ་རུམ་དེ་ངས་ནི་མ་ལབ་ལེ་ཡག་པོ་ཡོད་མ་རེད་ལེ། རླུང་པོ་རྒྱག་གི་དེ་ངས་ལེ་ཌོ་ནེ་ཤན་གྱི་བུ་ཡར་དེ་མ་ལེ་ནི་ང་ཚོ་གཉིས་ཀྱི་དཀའ་ངལ་གྱི་མོ་ཊ་ལེ་དེ་ནི་གྲུབ་ས། ད་སབ་སི་ཀ་རའི་བར་གྱི་ག་རེ་འོ་ར་ཝ་ཤིང་མ་ཤིང་གོ་ཊི་བི་གོ་དེ་ལ་ནི་ཡག་པོ་ཡོད་མ་རེད། ད་ན་ལོག་ན་ལེ་ད་ཡ་ད་ཡ་ནེ་གེ་ཊིབ་བསམ་གྱི་དུ་ས་ཡ་ནི་ཅང་ཨིན་ཊར་ལེ་གི་འདུག་ཡ་མོ་ལ་དགོས་ཡོད་ས་ང་དགོས་ལེ་མེད་ཨ་ར་ཊི་བི་ཡོད། ཝ་ཤིང་མ་ཤིང་ཡོད་ང་ལ། ཡིན་ནའི་ཝ་ཤིང་མ་ཤིང་འཕྲོ་བརླག་འགྲོ་ར་ཟེར་ནི། ཝ་ཤིང་མ་འཕྲོ་བརླག་འགྲོ་སྐྱ་སྐྱ་ཚོགས་དགུན་ཁ་ཤན་འཕྲོ་བརླག་འགྲོ་སི་དབྱར་ཁ་འགྲོ་ན་འགྲིག་ད། ཧ་མ་སི་ར་ཐུབ་པའི་མ་ནི་ཅ་ལག་དབོར་ཤི་ར་ཡག་མ་ནི་ཨ་ཆག་དེ་ཤི་ར་འགྲུང་མི་འདུག་བཟོས་ཏེ་འདི་ར་མི་འདུག་འགྲུང་མི་འདུག་ར། ཨ་ནི་ལག་པས་དཀྲུག་འདུག་ནོ་ནི་འདི་ལ་འོར་ད་ངོ་ད་ཁས་མི་རུང་འདི་ད་ཁས་མི་འདུག་ར། ང་ཁ་ཅིག་ལ་དེ་ལོག་ཚེ་འཕེལ་གྱི་འདི་ལ་ངས་མ་ལབ་ལེ་ན། ཧི་ཊར་ལབ་ལེ་ཧི་ཊར་ཧི་ཊར་ནང་ལ་ཧི་ཊར་ཡོད་ཀྱི་དེ་ཕྱིན་ཆད་ར་ང་ཚོ། ཚེ་འཕེལ་རང་ཉིད་ཧི་ཊར་ཆུང་ཆུང་རང་ཉིད་ཀྱང་མཉམ་དུ་བཅར་འདེད་དོ་ཧི་ཊར་གཉིས་ཀྱང་མཉམ་དུ་བཅར་ནས་འདྲེ་མེད་དོན་འདེད་དོ་ཞེས་ཨ་ནོ་ཕྱིན་ཡང་། ཧི་ཊར་ལབ་ལེ་ར་ཧི་ཊར་དང་གོང་ཆུང་ཡིན་མ་ར་3000 3500ཟིན་གི་ར་ཡག་དེ། ང་རུ་མེད་ར་ཚེ་འཕེལ་རང་ཉིད་འགྲོ་མེད་1200 300ཁྲི་རང་ང་ཚོ་ཀུ་ལུ་མ་ན་རེ་རང་ཉོ་རྒྱུར་ཨ་ནི་ཚིག་དྲུག་ཏུ་ཤོག་ཐིག་ཐོབ་ཏེ་མེད་པ་ཀུན། ཨ་ནི་ཅ་ལག་འགྲོ་ཚོང་བྱེད་ཉི་མ་ཤེས་དེ་ལ་སྐོར་ཀ་དྲུག་ར་ད་ན་ང་ཚོ་ཅ་ལག་ཚོང་འགྲོ་ཁོ་ཁོ་འགྲོ་ཚུར་ཡོང་ནི་ཨ་རང་ཆ་རང་ཆ་མ་ན་ལེ་འགྲོ་ར་གནམ་ཤུའི་གྲང་མོར། གངས་རྒྱབ་འོ་ར། གངས་རྒྱབ་ཆར་པ་རྒྱབ་ཕྱི་ལོ་དོན་ཅང་སྐོར་མེད་རུམ་ནང་ལོ་ར་ཉི་མ་ཉིན་གང་མེ་སྒྲོན་འདི་དེ། ཨ་ནི་ཧི་ཊར་ཚིག་འདུག་ད་ཨ་ནི་ཁ་ཚུར་ཁྱེད་ཆེ་མི་འདུག་ཆུ་གཙོ་བོ་རྐང་པ་བྱས་ར་ཞུ་ད་འོ་ན་ཆུ་གཙོ་བོ་བླུགས་ན་ཆུ་རུམ་རྐང་པ་ན་བྱས་ན་རྐང་པ་གྱོན་དེ་རྐང་པ་གྱོན་མ་ཉན་ག་དུས་པ་བསྡད་འདུག་ར། ཨ་ནི་ཧི་ཊར་ཡོད་ན་ཧི་ཊར་སྤྲོད་འདི་ར། ཨ་ནི་འོང་ཚེ་ཚེ་པ་ཨ་ནི་ཧི་ཊར་སྤྲོད་ན་འཇར་འདི་འདུག་ད་ཧི་ཊར་དེ་ཆུང་པོ་ཡོད་ན་ཨ་ནི་འདི་ཆུང་པོ་ཡོད་ན་ཉི་ཁྲི་གང་སུ་བསྡད་ར། ཨ་ནི་འོ་ཆུ་ན་ཚེ་པ་ཨ་ནི། ཧི་ཊར་ལེན་ན་ཧི་ཊར་ཉོ་འགྲོ་འོ་ལ་ཟེར། ད་ཡ་རུམ་སྟོང་པ་བཟོས་ཡིན་ཅེ་ཀར་བྱེད་ར། ཨ་ཅེ་སི་བེལ་ང་ཡ་ཨ་ནི་ཆུ་ཆུ་དེ་ཡ་ང་ཚོ་ཧི་ཊར་ཉོ་བ་བྲལ་ན། ཧི་ཊར་ཉོ་འགྲོ་འོ་ལ་ཟེར། འོ་འདི་ཆུ་ཆུ་དེ་ལ་ང་སེམས་པ་ནང་ལོགས་ནས་ཡ་སེམས་པ་ནང་ཐུགས་རྗེ་ཆེ་ལ་ཡིན་ནས་ན་སྙིང་རྗེ་ང་ཚོ་རོགས་པ་ཡག་པོ་བྱེད་སོ་ལེ་ར། ཨ་ཅེ་ཀ་ཁོ་ཡ་འདིར་ཞེ་ཁོ་ར་ཡ་ལ་དྭགས་སའིཌ་གི་བོད་པ་རེད་ཤག་ཨ་ནི་ཚ་བེལ་ངོ་དེ་སིང་གི་ཐུག་ཉི་མ་ཉི་མ་ལོ་12ལ་ཐུག་མྱོང་གྱུར་ཤག་དམག་མི་གཅིག་པ་ཡིན་ལ་ཟེར། ཨ་ནི་ཡིན་ནའི་ཚེ་འཕེལ་ནི་ཆེར་ཞེས་པས། ཚེ་འཕེལ་ནི་ལོ་10 11 12ཆེར་ལ་ཡིན་ཅེ་ང་ཚོ་ལ་ཆུང་ཆུང་རུ་ཞིག་ཡག་པོ་ཞིག་འདུག་སེམས་པ་སྐྱིད་པོ་འདི་ཨ་འདྲའི་བསླབ་བྱ་ཡག་པོ་ཞིག་འདུག་ར། ད་འདི་འདྲ་ཡིན་ར། ཨ་ནི་ངས་དང་པོ་གི་ཞིག་ལོག་དེ་བི་མཉམ་དུ་ལུ་ཨ་འདི་ཨེ་ཌིཊ་བྱས་ནས་ཨ་ནི་ད་རིང་ལོག་དེ་ལུ་ལ་ཨ་ནི་ཚང་མ་ལོ་མིག་ལྟ་ཨ་ལོ། ཨ་ནི་ང་ལ་ཨིན་སི་ཊ་ནང་ཕོ་ལོ་བྱས་ལ། ཡང་ཅིག་ཨིན་སི་ཊ་ཨའི་ཌི་འདིར་འདུག་དེ་དོ། ཨ་ནོ་འདི་ལམ་དེ་ཕོ་ལོ་བྱ། ཉེ་ཨ་ཅི། དེ་སྙིང་ཟེར་དེ་འདི། མ་འདི་སྙིང་ཟེར་དོ། སྙིང་ཆུ། ཨོ་གོང་ཆུང་བ་དང་། སྙིང་ཆེ་ད། ཁོང་ཆེ། ལས་ནི་རུམ་ད་ཡིན་ནའི་ཨ་འདྲ་ཁྱེར་མེད། ཁོང་དེ་ཆེ། ཨ་འདྲ་ག་ད་ད། ཁོང་ཆེ། ཁོ་འགྲོ་ཡ་རག་ས་མ་རེད་ལབ་སོང་། ཁོ་ཧི་ཊར་ག་ཅིག་ཉོས་ལབ་སོང་། པེ་ཤ་ཁོ་རང་གིས་བྱེད་དགོས་ལབ་སོང་། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། འོ་རེད། ཡ་ཡ་ཨོ་ཁེ། ངེད་ཀྱིས་མི་འདི་ཨ་ནི་ཁོ་ཚོ་རེད་པ་ཞེ་དྲག་ཐོན་དགོས་ལ་ཡིན་ཏེ་ཁོ་ཚོ་ལ་ཨ་ནི་ཡང་ཧི་ཊར་དགོས་པ་བྱེད་ཐུབ་ཀྱི་རེད་ཤག་འོ་འདི་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཚང་མ་ལ་འདི་འདྲ་ཞུ་ཡ་ཡིན་རོ། བརྙན་ཐུང་ལ་ཡིན་གཅིག་མིན་ལྟ་རོགས་བྱེད་རོགས། ཨ་ནི་ལྕགས་པོ་བྱེད་རོགས། ཕ་ལུས་ཀྱི་དེ་ནའོ་འགྲོ་ཟེར་ར། ཕ་ཡུལ་གྱི་དེ་གོང་ཆེན་པོ་སྒོར་མོ་4000་ལ་ཟེར་ར། ཨ་ནི་ཀམ་པ་ནི་ཡོད་ད་བ་ཇ་ཞིག་ར་འོང་ཞིང་། ཨ་ནི་3900་ལག་ཟེར་ལ་ཟེར་ར། ཨ་ནི་གོང་ཆེན་པོ་རུ་ཧྥི་ལིང་གི་དྲང་པོ་མི་འདུག་མི་ཡི་སྦྱིན་བདག་ཐོན་ར། ཨ་ནི་ས་པའི་ཡི་དེ་གོང་ཆུང་ཆུང་ཕེ་ཨ་དེ་ལས་ཟེར་ཝར་ཕུལ་བི་ཏག་ལས་སོང་དེ་ལ་མི་འདུག་ཡང་ང་ཚོ་གོ་རྒྱུ་ད་གོ་ཡ་མིག་ཏག་ཡང་གི་ཚིག་གི། ཨན་སྟོན་འོ་ལ་ཚང་མ་ལ། ཨེ་ཚང་མ་རྒྱ་གར་དང་། ཚེ་ཚེ་ཚེ་ར། ར་མི་འདུག་ར། ཨ་ནི་སྙིང་རྗེ་ཚེ་ལ་གོ་ནས་ཚེ་ར། ཨ་ནི་ལ་ཚེ། ངས་ལ་སྙིང་རྗེ་3900་ཚེ་ཇི་སྟའོ་ཇི་ངས་ས་འོ་དེ་རེ་བ་འོ་དེ། བ་ཇ་ཤི་རང་ངས་ཀམ་པ་ནི་ཡོད་རྒྱུ་ཨ་ནི་ཀམ་པ་ནི་ར་སན་ཚོ་ལ་ར་ཝ་རན་ཊི་འོ་དེ་ར་ཝ་རན་ཊི་འོ་དེ་ར། གཞན་པ་ཡང་རྫུན་མ་ཉོས་ན་ཚིག་འདུག་ར། མེད་པ་ན་ཚིག་འདུག་རང་བཞིན་ཡོད་ད་ཡང་འགྲིག་ན་ཨན་ཏེ་འོ་ལ། འོ་འདི་ལ་ཡག་པོ་ཡོད་ཀམ་པ་ནི་ཡོད་ར། བ་ཇ་ཇ་ལ་ཡག་པོ་ཡོད། ཡག་པོ་འདུག ये वाला कितना हो रहा है? बजाज का? ये पड़ेगा आपको 4200। इससे थोड़ा सा कम नहीं है? ऐसा वाला एक आता है लंबा में। हाँ, हाँ, है ना कम। कौन सा? वो वाला। ये वाला नहीं, डिजाइन इसमें चाहिए था। नहीं, नहीं। पर एक दूसरा वाला एक आता है। ये भी अच्छा है। लोअर टाइप में एक आता है। ये भी रूम हीटर है। ཡུ་རོ་དེ་ཞིག་ཞིག་ཞིག་དེ་ཡག་པོ་འདུག་དེ། ལོ་2་ཝ་རན་ཊི་འདུག་ར་ཡག་པོ་འདུག་ཨོ་ཅེག་ཅེག་ཐུགས་རྗེ་ཆེ་ལོ། ང་ཡུལ་རེད། བརྙན་ཐུང་ནང་སླེབས་རེད་རོ། ཨ་ནི་ཐུགས་རྗེ་ཆེ་ལབ་ཀྱི་ཁྱེད་རང་ལ་ལོ། དམིགས་བསལ་ཐུགས་རྗེ་ཆེ་ལབ་ཀྱི། ལོ། ཨོ། ཡ་ཡ། ཨ་ན་QR་བསྐུར་བྱས་ཨ་ནི་འོ་དེ་ག་བཏང་ང་ལོ། ཨོ་འགྲིག་ཤག་ཨོ་ཅེག་བྱས་ཨ་ན་ཀིའུ། ཡ། ཨོ་QR་བསྐུར་རེ་པེ་ཤ་བཏང་ཨ་ད་ཡིན་གཅིག་མིན་གཅིག་ལོ། ངོ་ཚ་བོ་ཆགས་ཡོད་དེ། ལོ་ལོ། ཆུ་ཆུ་དེ་ལ་ཐུགས་རྗེ་ཆེན་པོ་ལ་ཡིན་ར། ཨ་ནང་དུ་བིལ་སུས་དེ་དེ། चलो, कब तक फ्री हो? ང་ལ་བིལ་སུས། ཨ་ནི། ཨ་ནི་སེམས་མ་ནང་ལོགས་ཐེངས་ཀྱི་ལ་ཡིན། ཨ་ནི། ཧ་ལས་ལོག་ཨེ། ཉུ་གུ་ཤི་ཏའོ་འདི་འདི། ཨ་ནི་ཀམ་ནི་བ་ཇ་ཤི་ད། ཨ་ནི་ལོ་2། ལོ་2་འདུག་ར། ཨ་ནི་ཡང་། ཨ་ནི་སེམས་མ་ནང་ལོགས། Thank you so much ལོ། ཨ་ནི་thank you so much. ཨ་ནི་ང་ཚོ་ཁ་ལོག་ཏུ་ཞེ་མ་ལ་ཡང་ནང་བ་སེམས་མ་ཡོད་ག་སི་ན་གི་ས། སེམས་མ་ག་སི་ཁ་ལོ་སོང་བས། འདི་ནས་ཡག་མི་འདྲ་ལི་སྙིང་རྗེ་དང་འདོད་ཁ་ལོ་སོང་བས། འདི་ནས་ཡག་མི་འདྲ། འདི་ནས་ཡག་མོ། ང་ད་འདི་འོ་རོ་གོང་ཆེ་རོ་བསམ་ས་སེམས་ལ་ངེས་ར་གོང་ཆུང་ཆུང་ད་ག་འདྲེ་ཏྲའི་པེ་འོང་ཞིག་ར་ཡང་ང་ཚེ་ཡིན་ར། ཨ་ནི་དུ་མ་ར་འོ་དེ་ར་ཡོད་འདུག་ར། ང་ཚོ་ར་མེད་རྒྱུ་ཆ་ཆུང་ཆུང་ཤོག་དེ་ར་འོ་ར་ཡོད་འདུག་ཨ་སྙིང་རྗེ་བི་ཌིའོ་ཀོ་ལིང་ལས་ས་བི་ཌིའོ་ཀོ་ལིང་མང་པོ་ལས་འདུག་ར་སེ་ར་སེ་ལན་ཕོན་མང་པོ་བཏང་ཡིན་འདུག་ར། ཨ་ནི་ས་བེག་ལ་སེ་འདྲེ་ཡོད་འདྲེ་རེ་ཤ་རོ་ལ་ཟེར། ཁ་ཡ་མ་འོ་འདི་ངས་ལས་སོང་འདི་ནི་ཡག་མི་འདི་ལས་ད་འདྲེ། འོ་དེ་ཆུ་ཆུ་ཐུགས་རྗེ་ཆེ་ན། Thank you so much. ཨ་ནི་ང་བི་ཌིའོ་ད་ག་རང་འཛོམས་ཤག་ཡ། བི་ཌིའོ་མང་པོ་བི་ཌིའོ་རྒྱུན་རིང་པོ་ཞིག་རེད་མེད་ན། ཨ་ནི་ག་ཅི་ལ་ན་ཡང་འདི་ངས་བི་ཌིའོ་བཟོ་རྒྱུ་དང་མདང་དགོང་བཟོ་རྒྱུ་འདི་ཚོ་ཡང་ཇོན་ཕྱིན་ན་ཨེ་ཌིཊ་ཕྱིན་ན་ར། ཨ་ནི་ཚང་མ་ལོ་bye bye. Like, share, subscribe ཞུ་རུ་ཆ་ལོ། Bye bye.